ནང་རྙིང་པ་ཉལ་བ། དེ་དུས་ང་ཨམ་ཆེ་ནང་ལ་ཡར་ལངས་པ། ཨ་ནི་ང་ཕྱིང་པ་བཏང་གི་འདུག་བ་ནང་རྙིང་པ། ཨ་ནི་ང་སྒང་ལ་མིག་ལྟ་འོ་ཞིག་ཉལ་ན་མིག་ལྡན་གྱི་ར། ཨ་ནི་ང་རྒྱབ་ལ་མིག་ལྟ་ཡིན། ཨ་ནི་སྡོད་རག་གི་བ། སྒོ་ཤ། དེ་དུས་སྒང་ལ་ཤ་ཏོ་ཅིག་དེ་དུས་ནི་པ་པ་གི་གཅིག་པ་གཅིག་རྐྱང་། ཨ་ནི་ཏ་ཏ་གཅིག་པ་གཅིག་རྐྱང་། ཨ་ནི། ཨ་ནི། པ་པ་ཡིན་གྱི་རེད། ཨ་ནི་ང་མིག་ལྟ་ཡིན་མིག་ཆེ་མི་འདུག་ཡ། ཨ་ས་རང་དུ་རོམ་ཆེ་ཡིན་གྱི། ནས་དུ་རོམ་མ་རེད་ང་ནག་གི་སོ། ཡ། ཨ་ནི་དེ་གི། ང་རྡོ་མེད་ནང་རྙིང་པ་ལ། རྡོ་མེད། རྡོ། ད་རྙིང་པ་ཁྱོད་བདེ་ཡིན་པ། རྒྱ་མཚོ་ནང་དུ། མེད། རྙོག་དྲ་རྒན་མོ་རེད། པོ་ཏིང་པོ་ཏིང་། ཨ་ནེ་མ་ཏོ། ཨ་ནེ་ཡི་པོ་ཏིང་ན་གོ་མ་རེད། ནེ་ཨ་སྲིན་པོ་ས་ས་རེད། ནེ་མ་ཏོ། ང་པོ་ཏིང་ང་ལ་ཐེ་ར། ཨ་ནི་མ་མ་མེ་ཀ་ཅི་རི་ཡ་ར། ཨ་ནི་ང་ཏོ། ཨའི་བྷོ་རོ་དོན་དུ་ད་དེ། འདི་ནེ་མ་ང་ལ་བེག་ཅིག་བ་འདི་ག་ལ། འདི་དུ་བ་མེ་ཀབ་བླུགས་ས་བི་ཡོད་ར་དེ་འདྲ་བི་ཡོད། ཨ་ལས་མིག་ཡོང་འདི་བྱས་ཏེ། ཨ་ནི་ཁ་འདི་ཡོད་མ་རེད། ཁ་ཡོད་མ་རེད་འོ། ག་བ་ལ་ཡོད་རེད་ད། འོ་འདི་བརླག་ས་དོ་འོ་དངོས་གནས་ག་བ་འགྲོ་རེད། མ་མ་འདི་སྒོར་མོ་ནི། མ་མ་ཡུ་ཊུབ་སྒང་ལ་གསར་པ་གསར་རྐྱང་འདུག་དེ་ནི་མང་པོ། སྒོར་ནི་ཉོ་རེད། དེ་ནི་ཏིན་ཏིན་གསར་ཡོང་གི་འདུག་ཆུ་དང་། དེ་ནས་མིག་འདི་དང་བེག་འོ་འདི་མང་པོ་དཔེ་འདུག་ད་གསར་པ་གསར་རྐྱང་ལ་འདུག་དེ་ནས་མི་ཀི་མའུ་སི་ཨེལ་ས་དེ་ནས་མང་པོ་འདུག་ཨའི་རོན་མེན་གྱི་བཟོ་འདུག་ཨ་ནི་མ་རི་ཡོ་བི་ཡ་ཨོ། ག་རེ་བྱེད་ཀྱི་ཡོད་དེ། ག་རེ་བྱེད་ཀྱི་ཡོད། ལུས་རྩལ་རྩེད་ཀྱི་ཡོད། ལུས་རྩལ་རྩེད་ཡོད་ཨ་མ་ཉན་པ་ལ་བུ་མོ་འདི་ད། ལུས་རྩལ་འདི་གཅིག་པུ་ཅིག་རེད་ནི། ཨ་ཡོད་ན། མོ་ཊ་ལི་ཕ་ཤ། ད་དེ། ག་རེ་བྱས་ད་དེ། ཝའི་ཕའི་རེད་མོ་ཊ་ད་དེ་རིང་། ད་མོ་ཊ་བཙོང་ཡ་རོ་ད་དེ་ཞིག་གཙང་མ་བཟོས་ནས་ཡང་མ་སྤྲད་ན་ཡང་པེ་ཤ་ལྕགས་རྒྱབ་ཀྱི་རོ། ད་དེ་ཁོ་མོ་ཊ་སྟོབས་བཟོས་པ་ད་ནི་ང་འདི་གྲ་སྒྲིག་འགྲོ་བྱེད་དུས་ནང་ལོགས་བྱེད་ཡིན་པ་སོང་། ད་དེ་དེ་ནང་ལོགས་ཨིན་ཊི་རི་ཡར་འདི་ཚང་མ་དེ་ཐལ་ལ་གཙང་མ་བཟོས་ད་མེན་ཚོང་ཤོས་ང་ཚོ་འདི་ནང་ལ་སླེབས་འདུག་འདི་ནང་ལ། འོ་དེ་ཚང་མ་གཙང་མ་ཡག་པོ་ཅིག་བཟོས། ཨ་མི་ལ་ཙི་སྤྲད་ད་ཁོ་སོབ་སོབ་སྐོར་བཏང་འདུག་རྐང་པ་གི་སི་ཀྲེཆ་མང་པོ་སྟོན་འདུག Zwaargebruik ལབ་འདུག་ཁོང་ཚོ་གི། Lichtgebruik, zwaargebruik ནི་བཏང་འདུག་ངེད་ཀྱི་ནང་ལོགས་ལ་ངས་ lichtgebruik བྱས་ཡོད་ད། བཙོང་ས་འདིར་དེ། Wij kopen auto's punt be། མོ་ཊ་ཕར་བཙོང་ད་ཁོང་ཚོ་པེ་ཤ་ཚུར་སྤྲད་ར། ཨ་ནི་ང་རང་ཚོ་ཁྱེར་འགྲོ་ཡ་རེད། ང་རང་ཚོ་མོ་ཊ་གཞན་དག་ཉོ་བ་འགྲོ་ཡ་རེད་ལེ། དེ་ད། མི་བཙོང་མཁན་དེ་འདྲ་འདུག་དེ་ཁོང་ཚོ་མོ་ཊ་དེ་འདྲ་ཞིག་ད། ཨ་ནི། ཨ་ནི་ཁོ་བཏང་གི་ཡིན་ས་དེ་ཞིག་ད་ nog een keer controle སྒོ་ནས་བཀོད་པ་དེ་ཞིག་ཡིན་ས། ཨ་ནི་ཕྱི་ཡིན་ལ་ཡིན་མོ་ཊ་ནི་ཚག་ཁྲ་ཡིན་ལ་ཡིན། ཀི་ལོ་མི་ཊར་1་བཏང་གི་ཡིན་ས། ཀི་ལོ་མི་ཊར་1་ཨ་ནི་འཁོར་ལོ་དང་མོ་ཊར་ག་པུ་ར་ཀོན་ཊོལ་བྱེད་ལ། ཤི་ལ་ཡིན། ངས་ནས་ཁྱོད་རང་འདི་མོ་ཊ་འདི་ཉོས་ན་སང་ཉིན་ཁྱོད་རང་བཞག་པ་ཡིན་ན་སང་ཉིན་རང་ཁྲིམས་འགྲོ་ལ་ཡིན། ང་ཚོ་དེ་ཅིག་ཕྱི་ལོགས་ནས་ཡིན་ན་ཡིན་གཅིག་ཡིན་གཅིག་བྱེད་ཀྱི་མི་འདུག་ལ་ཡིན་མ་རང་དེབ་ལྟ་ཧི་སི་ཊོ་རི་པུ་ར་ཡོད་ལ་ཡིན། 10000་རྗེས་ལ་བྱེད་ཀྱི་ཡོད་ལ་ཡིན། དངོས་གནས་བྱས་ན་ཕྱི་རྒྱལ་ལ་ཡིན་ན་འགྲོ་སྟངས་འདྲ་བོ་ཅིག་ཁྲི་གཅིག་གཅིག་རྗེས་ལ་མོ་ཊར་ཨོ་ལི་ཡིན་གཅིག་མིན་གཅིག་བརྗེ་དགོས་ཨིན་ཇིན་ཨོ་ཡིལ་དོ། ད་ངེད་ཀྱིས་ཏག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 ་བྱས་ཧི་སི་ཊོ་རི་པུ་ར་ཡོད། 2024་ལ་ད་ངས་ཁྲི་གཅིག་ལྷག་སོང་ད་ངས་སར་ཝིས་ཚར་གཉིས་བྱས་ཤག་ད་འོ་དེ་ཡག་པོ་བྱུང་ད། ཨ་ནི་ཁོ་ལ་ཡག་པོ་འདུག་ལ་རང་ཚོ་ལ་ཁྱོད་ལ་དེབ་དང་ཧི་སི་ཊོ་རི་པུ་ར་ང་ཡག་པོ་ཉར་གི་ཡོད་ལ་ཡིན་མ། ཡིན་ནའི་ཏེས་ཅིག་ད་ལྟ་ཛ་དྲག་རུ་ཆགས་འདུག་ང་མོ་ཊ་ཆེན་པོ་དགོས་འདུག་དེ་བཞིན་བཙོང་གི་ཡོད་ལ་ཡིན། གཞན་པ་གུ་དེ་ན་ང་ར་ཡ་ད་རག་ས་རེད་ལ་ཡིན། 10000་13། ད་ཡིན་ནའི་དུས་ཚོད་མི་འདུག་ང་རང་ཏེས་ཟིན་ལ་འདུག་ལ་ཡིན་མ། ང་རང་མོ་ཊ་ཆེན་པོ་ཉོ་ངེས་གྲོངས་འདུག་ལ་ཡིན་མ། ཨ་ནི་ཨོ་ཁེ་ས་ཏེས་གོ་ཨ་མི་ཅི་ལི་རེ་སྐར་མ་ཀི་ལོ་མི་ཊར་1་བཏང་གི་རེད་ས་ཁོ། ཨ་ནི་བཏང་ལམ་སང་ཐག་ཆོད་ས་ཨ་ནི་སྐར་མ་20་ཙམ་ལ། ཨ་ནི་པེ་ཤ་ཡག་མ་དང་དེ་ཚོ་སྐད་བཤད་དགོས་ས། ཨ་ལེ། ཁོ་དེ་འདྲ་རེད་ཨ་ནི། ཨ་ནི་མོ་ཊ་དེ་ཁོ་བཙོང་གི་ལབ་འདུག་ཨ་ནི་ཁ་ཅིག་མེད་ན་ད་ཁོ་མོ་ཊ་ཏིས་ཅིག་ ཌི་ཀི་དེ་ཆེ་ཡོད་རྒྱུ་ཉོ་གི་ཡིན་ས། ང་ཚོ་སྤུ་གུ་དང་ཚང་མ་ཁྱམ་པ་འགྲོ་དུས་ཌི་ཀི་དེ་ཆུང་དྲགས་ཡོད་ར་ཉིན་ཞིག་དེ་ཡོད། ཁོ་དེ་ཞིག་མོ་ཊ་དེ་སའི་ཛི་ཆེ་ཞིག་ཉོ་གི་ཡིན་ས། ད་འོན་ཏེ་ཕ་ཚན་ནི་མོ་ཊ་ལ་གཟབ་ར་རེད་ད། བུ་ལས་དེ་འདྲ་རེད་དོ། མོ་ཊ་ལ་གཟབ་ར་འགྲོ་ཞིག་དོ། ང་ནི་ཡ་མོ་ཊ་འགྲིག་འགྲིག་ཐག་ཆོད་དུ་ད་ཡིན་ནའི་ཁོ་རང་ཚོ་འདོད་པ་གང་ཡིན་དོ། ང་གཉིས་བི་ཌིའོ་བྱེད། ང་གཉིས་མོ་ཊ་ད་ཁོང་ཚོ་བཏང་ནས་འགྲོ་ཡ་རེད། ད་བརྟག་དཔྱད་བྱེད་དོ། ཀི་ལོ་མི་ཊར་1་རིང་ང་བཏང་འགྲོ་རེད། འོ་འདི་བཏང་ཨ་ནི་ནོར་འཁྲུལ་མེད་ན་པེ་ཤ་ད་འགྲིག་ར། ད་སྐད་ཉན་བསྡད་དོ། བཏང་ཡ་རེད། ང་གཉིས་མོ་ཊ་བཏང་འགྲོ་ཡ་རེད་ད། ད་མོ་ཊ། ང་ཚོ་སྙིང་རྗེ་མོ་ཅིག་ཉོས་འདུག་འདི་ནི་སྙིང་རྗེ་མོ་རེད་ཤག་ཁ་ཆེན་ཅིག་ཡོད་གི། ད་ངས་ད་རིང་པ་རོ་ཊ་བཟོས་ཡོད། ད་པ་རོ་ཊ་གཅིག་དེ་དེ་འགྲོ་དེ་འདུག་ཨ། ད་དེ་པ་རོ་ཊ་ག་དུས་དང་པོ་སྣུམ་བླུགས་ཡོད་མ་རེད། ད་བག་ལེབ་ནང་བཞིན་སྐམ་པོ་རྒྱབ། ཨ་ནི་དེ་འདི་སྒང་ལ་སྣུམ་བྱུགས་ཡོད་ད། ག་རེ་ཡིན་པ་ཡིན་ག་རེ། ཕ་གི་ཨོ་ལིབ་ཨོའིལ་རེད། ཨོ་ལིབ་ཨོའིལ་དེ་སི་ཀི་ཡང་བྱུགས་ན་ཡང་ང་ཞེ་མེད་ལངས་གི་འདུག་ཞིམ་པོ་མི་འདུག་བྲོ་བ་ངར་མ་འདུག་ཞོགས་པ་དེ་ཡར་ལངས་ནས་གྲ་སྒྲིག་ཨ་ནི་བྲོ་དེ་དོ། ད་དེ་བག་ལེབ་ནང་བཞིན་ཚོས་ན་སྣུམ་བྱུགས་ར། ཨ་འདི་ཡ་བོའི་འགོ་ཚུགས་ར་ཁོ་རང་ཁོ་རང་། ཨོ་ཁེ། ཨ་མ་ལན་འདྲི་ཉེར། ཡ་ཡ། ད་དེ་ད་ཤིང་ཏོག་ངས་མེ་དེ་ཆུང་ག་རོ། ད་དེ་པ་རོ་ཊ་ངས་འདི་ཟོས་ཏེ་བག་ལེབ་ཅིག་གོ་གོ་ཟོས་ས། ཨ་ལས་གཉིས་གཉིས་སྤྲད་དང་། གཉིས་གཉིས་སྤྲད་ནོ། ཨ་ལས་འདི་ཡང་གསར་པ་འགྲོ། ཨ་ནི་འདི་ཡང་གཉིས་གཉིས་སྤྲད་དེ་ལ་ཨ་ལུ་མང་པོ་འགྲོ་ཡག་པོ་འགྲོ་སོང་བྱས་ད་གཅིག་གཅིག་དེ་ལ་འདོད་འགྲོ་ད་འདོད་མེད་དེ་ལ། ད་གི་རེད། ད་གི་རེད་སེམས་བདེ་ཞིག་ད་པ་རོ་ཊ་བོད་ཡོད། ད་རེད་ད་ཞིག་རེད། གཅིག་གཅིག་འགྲོ་ཡན་རེད། རྒྱལ་ད་བག་ལེབ་གཉིས་ཚེར་ད་ནི། ད་དེ་འདྲའི་ལེབ་ལེབ་བཟོས་ར། དེ་ལས་ལྟ་ཡི་ལྟ་ཡི་ཆུང་ད་དྲི་མ་ཅན། དེ་ག་འདྲ་འབོད་སོང་ལས་སྟོང་པ། ཞིམ་བྱས་ཡོད། པར་ཕེག་རེད་ཤག་ལ་ཡི་ད་པ་རོ་ཊ་བཟོས་སྟངས་ག་ནས་ཆགས་ཡིན་ན་གང་ཞིག་ད། ད་དེ་ཨ་ཅེ་ཚེ་རིང་ཡོད་དུས་ལབ་སོ་ལས་གཉིས་གཉིས་བྱས། ད་ང་ཡི་ཇོ་མ་འདྲ་བཟོས་ཡིན་ད་ང་ཡི་འདི་ནམ་ད་དེ་པ་རོ་ཊ་ཚོས་ཟ་དེ་སོང་། དེ་ད་ངས་ལྟ་ཡི་ལྟ་ཡི་ཆོག་ར། ད་འདི་ག་ཚོས་ཚོས་ཚར་རེད། ཚོས་ཚར། ཨ་ལས་ཡ། ད་དེ་ཤ། འདི་བཀུག་འདི་འདི་འོ་ཤི། ད་རྒྱ་མཚོའི་སྤྲད་ཚར་ར། རྒྱ་མཚོའི་ཟ་ཚར་དེ་ལྟར་ད་པ་རོ་ཊ་གི་ཀ་ལར་འདི་གཅིག་ལྟར། ནས་ཡང་ད་རྒྱ་མཚོའི། རྒྱ་མཚོའི་ལ་སྤྲད་ཚར་ཨ་མ་ཞིག་དེ། ད་རྒྱ་མཚོའི་ཞི་མོ་དེ། ཨེ་ལྟད་མོ་མ་ཟད། གོ་ཨ་ད་གོ་ཨ། ཨ་ནི་ཡང་ཨ་ལེ་ཨ་ཏྲ་དོན་འགྲུབ་ར། ཨ་ནི་ཁ་སྐོར་ར་ག་ཚོད་ཀྱི་ནེམ་ནི་རྒྱབ་རྒྱབ་རེད་དེ། ཨ་ནི་པ་རོ་ཊ་ཆེ་ཐག་ཆོད་ཆགས་ཡོད་རེད། རེད་ད་ཡིན་ན། ད་དེ་ཚིག་འགྲོ་འདུག་རེད་མ་རེད། རེད། ད་ནི་རང་ཚོ་ག་ཚོད་འཐེན་འཐེན་ཡོད་རེད། ཨ་ལུ་ཞེ་དྲག་དོན་གྱི་མ་རེད་ཞོག་ཁོག་འདུག་ཨ་ལུ་ལ་ན་ག་ལ་འོ་ད་ཞོག་ཁོག་ལ་ཞི་མ། ཞོག་ཁོག་སྤུ་གུ་ལ་ལ་ག་རེ་ལབ་གི། རེད། ཞེ་དྲག་ཡོད་རེད། པན་ཚ་བོ་དེ་ག་བཞག་སོ། ཨ་ནི་པྲོ་སེ་སི་དང་ཡང་གཅིག་པ། དང་པོ་སྣུམ་བྱས་ཡོད་མ་རེད། ཨ་ལས་ད་མེན་དེ་དང་པོ་སྣུམ་བྱས། དང་པོ་ཞལ་པག་བཟོ་སྟངས་འདྲ་བོ་བཟོས་རེད་ཤག་ད་པ་རོ་ཊ་རང་ལ་ཕོ་ཀ་སི་བྱེད་ར་ཡ། ང་ཚོ་མི་གདོང་པ་དང་ལྟ་བ་མཐོང་མཐོང་པ་ར། དེ་ད་དེ་འདུག་ཨ། ཨ་ནི་དེ། ཨ་ལས་ད་འདི་རྒྱབ་ལོགས་བྱེད་དོན་དེ་འདུག་ཟོན་དེ་ཤི་པོ་ར་རྒྱབ་ལོགས་དེ་ཚོད་འདུག་ཨ་ནི་ཡང་ཚུར་བྱས་ད་ངས་མགོ་ཚོས་སོང་ནས་ངས་ཀྱི་ཉི་མ་གཅིག་པ་རོ་ཊ་ཝི་ལོག་དེ་གཅིག་བཟོ་གི་ཡིན་ད། པ་རོ་ཊ་ཤེཕ་རེད་ད་ང་། པ་རོ་ཊ་ད་མོ་ངའི་བུ་མོ་པ་རོ་ཊ་ཤེཕ་རེད་ཤག་ལ་ཡིན། ད་དེ་རྒྱབ་ལོགས་དེ་འདི་འདྲའི་དེ་བྱེད་ཚར། ཨོའི་ཨོའི་ཨོའི་ཨོའི། ཨོའི་ཨོའི་ཨོའི། ན་ཛར་ན་ལ་གེ། ན་ཛར་ལ་ག་ན་ཛར་ལ་ག་ཡ། ན་ཛར་ཨ་མའི་ལ་ག་ན་ལ་གེ། ཨེ་མེ་རི་དིལ་རུ་བ། ཨོ་མེ་རི་ཡ། ཏྲེ་ཏེ་ཡ་རང་པ་རོ་ཊ་ཟ་ཤོག་ཇི་ན་ཨུ་སི་ཀ་ནམ་ཧེ། ཨོ་མའི་ཤེཕ་ལེ་ད་དེ་བཀའ་བཀྱོན་བཏང་སོང་ལེ། དེ་ཤེཕ་དེ་བྱ་ཤ་སྐད་ཅིག་རྒྱབ་འགྲོ་སྟེ། དེའི་འོག་ལ་ཤོག་གུ་ཟ། ཨ་ནི་ལཱསྚ་ལ་ཚང་མ་ཟོས་ན་སྟོན་དགོས། ཨོ་ཁེ། ཨ་ནི་སྟེ་ཊུན། ཨེ་ཅི་སི་ད་ངའི་པ་རོ་ཊ་ད་ཚང་མ་ཚར་སོང་ལེ་ད། ཨ་ལུ་པ་རོ་ཊ་ཚར་ལེ་ན་ཡིན་ད། ད་པ་རོ་ཊ་ཨ་འདྲ་ཆ་ཞིག་མེད། ཡིན་པ་བྱ་དེ། ཨ་མ། ད་དེ་ཕར་བཞག་ར་ནི་ཤེལ་དམ་དེ་ད་ཐོན་ན་མ་ཤེས་ད་ངའི་བུ་མོ་ཟ་རྒྱུ། རྙོག་དྲ་རེད་ལེ། ཨ་འདི་འདི་མཉམ་དུ་ཇ་ ཆ། गरम चाय। इलायची चाय རེད། इलायची चाय ཡིན་ཏེ། ཨ་ནི་དེ་ཨ་ཅར་ད་ཡིན་པར་བ། ཨ་ཅར་འདི་ཡོ་ཡག་པོ་ཨ་ལོ་ཡ། རྡོག་རྡོག་ཚང་མ་ཞིབ་ཞིབ་བཏང་ཚར་རྒྱུ། ཨ་ཅར་ཞིབ་ཞིབ་བཏང་ཚར་རྒྱུ་རེད་ཞུ་ཨ། ཨ་ནི་འོ་འདི་ག་གསར་པ་དང་ཟིན་ཡོང་འདི་དེ། Crushed ཡ་བྲིས་དང་ crushed pickle ལ་ཨ་ཅར་ཞིབ་ཞིབ་བཏང་ཚར་རྒྱུ་རེད། དཔེ་ཡག་པོ་འདུག་བཀྲ་ཤིས་ལེ་ད།